དྲི་བཟང་ཤུག་པ་དང་ཙན་དན་དཀར་དམར། ཨང་ག་རུ། སྤང་སྤོས། བ་ལི་དཀར་པོ་སོགས་རྒྱུ་ཆ་ལས་གྲུབ་པའི་བོད་སྤོས་ནི་བོད་ཀྱི་རིག་གནས་འཚོ་བའི་ཁྲོད་དུ་མེད་དུ་མི་རུང་བ་ཞིག་ཡིན་ལ། དེ་ལ་ལག་ཆས་དང་རྫས་བཟོ་ཐབས་ཀྱི་མ་ལག་ཆ་ཚང་ཡོད། ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་བདེ་ཆེན་རྫོང་ཀོང་ཙེ་ར་ཡི་བོད་སྤོས་ལོ་ཙཱ་བ་སྐལ་བཟང་རབ་བརྟན་ལགས་ཀྱིས་ཕ་མེས་ནས་བརྒྱུད་པའི་ལག་རྩལ་བཟང་པོ་འདི་རྒྱུན་འཛིན་དང་དར་སྤེལ་བྱེད་བཞིན་ཡོད། འོ་ན་བོད་སྤོས་ལོ་ཙཱ་བ་སྐལ་བཟང་རབ་བརྟན་ལགས་ལ་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་བདེ་ཆེན་གྱི་ཀོང་ཙེ་ར་གྲོང་རྡལ་ལ་སོང་ནས་བོད་སྤོས་རྒྱུན་འཛིན་དང་དར་སྤེལ་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་བདེ་ཆེན་རྫོང་ཀོང་ཙེ་ར་གྲོང་རྡལ་གྱི་རྒན་བློ་ལྡན་གྱི་བོད་སྤོས་བཟོ་བའི་གི་དེ་ནས་བཟོ་གྲྭ་ནང་དུ་ཡོད། ད་དེ་རིང་ང་ཚོ་རྒན་བློ་ལྡན་དང་མཉམ་དུ་ཁོང་གི་བོད་སྤོས་བཟོ་བའི་གི་གཏམ་རྒྱུད་ཀྱི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་བློ་ལྡན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ད་ལོ་ལོ་ག་ཚད་ཡིན། དགུང་ལོ་ག་ཚད་ཡིན། ང་ད་ལོ་ལོ་66་རེད་དེ། 66། ཨོ། ལོ་66་མི་འདྲ་འདྲ། ད་རུང་ཕོ་གསར་ན་ལོ་30་ཁ་ལ་ཡིན་ས་རེད་ས་ས་རེད། ད་རུང་ལོ་ཆུང་ཆུང་རེད་དེ་ག། ལགས་སོ་ལགས་སོ་ལགས་སོ། ད་འདི་ན་འདི་ཚོ་འདི་ན་ཁྱོད་སྤོས་བཟོ་ས་ཨ་རེད། རེད། འདི་ང་སྤོས་བཟོ་ས་རེད། འདི་རྒྱ་ལོ་ཚང་མ་དེ་སྤོས་རྐང་བཅོས་ལ་ཨ་རེད། འདི་ཚང་མ་འདི་སྤོས་རྐང་རེད་ཟེར་ན་ཚང་མ་སྤོས་བཟོ་དེ་རྐང་རེད་འདི་ཅི། འདི་རྒྱ་ལ་ཁྱོད་སྤོས་འདྲ་མི་འདྲ་མང་པོ་འདུག་ཨ། སྤོས་མང་མང་ཡོད། ཁྱེད་རང་གིས་ད་སྤོས་ལས་ནས་ལོ་ག་ཚད་རེད་དེ། སྤོས་ལས་དེ་ལོ་23་རེད་དེ། ཨོ། ལོ་23་ལ་སྤོས་ལས་དེ། ཨོ་ཡུན་རིང་པོ་རེད་ཨ། ཡུན་རིང་མོ་རེད་དེ་རེད། རེད་རེད་རེད་རེད། ད་ལོ་23་གི་སྔོན་ལ་ཁྱེད་རང་གིས་སྤོས་ལས་རྒྱུ་གི་བསམ་བློ་དེ་ཅི་འདྲ་བྱས་ནས་ཆགས་བྱུང་། ཁྱོད་སྤོས་ལས། སྐབས་དེ་དུས་ངས་འདི་འདྲ་ཞིག་སྤོས་ཅིག་ལས་དགོས་ད་བསམ་གྱི་བསམ་བློ་ན་དེ་ག་འདྲ་འཁོར་ཞིག། ང་ལ་འདི་སྤོས་འདི་ཏོག་ཅིག་དྲན་དེ་རེད། སྤོས་འདི་ཨ་ཡ་སྤོས་ཁོ་ཟི་ཏི་སི་ཤ་ན་སྤོས་ཁོ་ལ་ཡག་པོ་ཅིག་གནང་ས། སྤོས་ཁོ་འདི་ལ་ཨ་གོ་བོད་ཀྱི་བོད་རིགས་ཀྱི་བསྟན་པ་སོང་ས་སོང་ས་ཅིག་གནང་ས། གཉིས་ནང་དུ་དགོས་ག་ཨ་གོ་ལ་ཨ་ཡ་ལྷ་ས་བོད་ཅི་བཞིན་ན་སྤོས་ཉེ་ཁ་དེ་འདི་འོ་ན་ང་ལས་ཀ་བྱེད་ས་མ་ཡིན་ན་ས། འོ་ཏོག་ཅིག་དྲན་ན། རེད་རེད་རེད་རེད། ད་སྤོས་ཟེར་གྱི་དེ། དགོན་པ་ལ་ཡིན་ན་སྤོས་དགོས་ར་རེད། རེད། མང་ཚོགས་ཕྱི་ནང་ཡིན་ན་སྤོས་དགོས་ར། སྤོས་དགོས་རེད་རེད། དེ་ནས་མི་ཚང་མ་ལ་རྒད་པོ་ཚོ་ལ་སྤོས་དགའ་རེད། ལོ་ཆུང་ཆུང་ཚོ་ལ་སྤོས་དགའ་ར། རེད་སྤོས། ད་ང་རང་ཡིན་ན་སྤོས་ལ་དགའ་མོ་ཡོད། རེད་རེད། ད་ཆུང་ཆུང་གི་ཡིན་ན་ཡང་ང་གི་སྤོས་ལས་མི་ཤེས་གོ། རེད་རེད་རེད། ད་ཁྱོད་རང་གི་སྤོས་ལས་འོ་དེ། ད་སྤོས་ལས་དཀའ་མོ་ཡིན་གྱི་ར། ཁྱོད་རང་གི་སྤོས་ལ་ཁྱོད་རང་ལ་སྤོས་ལག་རྩལ་འདི་བསླབ་མཁན་སུ་རེད། སྤོས་འདི་རྩ་བ་དེ་སུ་ཞིག་ནང་ན་གུ་རུ་ཧྲེ་ཙི་ད་ཡི། སྤོས་རྩ་བ་ཟི་ས་ལྷ་ས་ཞིག་ཁོས་འོང་། ལྷ་ས་ཞིག་ཁོས་འོང་དེ་རེད། ལྷ་ས་ཞིག་ཁོས་འོང་དེ་རེད། ཁོས་ང་ཚ་ཁོ་ནི་རང་དུ། སྤོས་འདི་གི་ལས་ཀྱི་རྒྱུན་པ་དེ་ལྷ་ས་ནས་མི་འོང་ས་རེད། ལྷ་ས་མི་ཁོས་འོང་ནི་རེད། ལྷ་ས་མི་ཁོས་འོང་མཁན་སུ་རེད། ལ་གུ་ཟི་ན་གུ་རུ་ཧྲེ་ཙི་ར་དེ། གུ་རུ་ཧྲེ་ཙི་ཟེར། གུ་རུ་ཧྲེ་ཙི་ར་དེ་ངེད་ཀྱི་ཅོ་ཅོ་རེད། ཁྱོད་ཀྱི་ཨ་ཁུ། ཨ་ཁུ། ཨ་ཅོ་རེད་བ། ཨ་ཅོ་ཡ། དེ་ཁོ་གི་ཁོས་འོང་དེ་ཁོ་གི་ཁྱོད་ལ་ལྷ། སྤོས་སྨན་ལ་སྤོས་སྨན་ལྟ། ང་ཡང་སྤོས་རྙིང་སྤོས་རྙིང་བཞུགས་རེད། ཁོ་ལ་སྤོས་སྨན་ལྟ། ང་གི་སྤོས་བཟོ། ང་སྤོས་བཟོ་ན་སྤོས་ལ་ཁོ་ལ་ཡག་པོ་ཅིག་གནང་སོང་དྲན་ད་འོ་སེམས་ནང་དུ་ཆགས་ན། ད་ལྟ་རེད་ད་ལྟ་རེད། སྐབས་དེ་དུས་ད་ལོ་23་གི་སྔོན་ལ་ད་ཀོང་ཙེ་ར་ལ་སྤོས་ལེན་མཁན་ཁྱོད་ཕལ་ཆེར་དང་པོ་དེ་ཡིན་གྱི་རེད་པ། རེད་རེད། ཨང་ཀི་དང་མོ་རེད། སྤོས་དང་མོ་དང་མོ་བཟོ་ནི་ང་རེད། སྤོས་དང་མོ་བཟོ་ནི་དང་མོ་ཐང་ཐང་ལག་པ་གིས་གཅོད་དགོས་རེད། ལག་པ་གིས་གཅོད་ད་ནང་གཅོད་ད། ཅི་མིན་ཟེར་མ་རེད། ཉི་མ་གཅིག་ན་སྤང་ཆ་བཟོ་ཤོག་ན་སྤང་ཆ། 50 60་ཟེར་མི་ཤེས་བཟོ་མ་ཐུབ་རེད། རེད་རེད་རེད། ཨོ་སྤོས་འདི་ཚོ་འདི་ནི་ལག་པ་གི་ལས་ནི་འདི་ཚོ་ཅི་ར་འདི་ཅི་རེད། ཨོ་འདི་བ་ལང་གི་རུ་བ་རེད། ཨོ་བ་ལང་གི་རྭ་ཅོ། བ་ལང་གི་རྭ་ཅོ་རེད། རྭ་ཅོ་ལ་ན་རྭ་ཅོ་ནང་དུ་ཨ་འདི་བྱས་བྱུང་། རྭ་ཅོ་ནང་དུ་ཅོ། འདི་གི་འདི། འདི་ནི་རྭ་ཅོ་ནི་མ་མཛད། འདི་ཅི་ན་ཅོ་ཅི། འདི་ཚོ་ཚང་མ་སྤོས་དེ་ད་ལག་པ་གི་ལས་ཀ་ན་དཀའ་མོ་ཡིན་ས་རེད་ཨ། དཀའ་མོ་ད་དཀའ་མོ་རེད། དོ་ན་ད་དཀའ་མོ་རེད། དེ་གི་ཤོང་ནི་རེད་ནོ་དུས་སུ་དྲག་ནི། རེད་རེད་རེད། ད་ཁྱོད་ཚེ་ཐར་དུ་ནི། ཨོ་ཡ། ཨོ་ད་ན་ཤེས་མ་འཐད། ཨོ་ཡ་ནང་བཟོ་གི་རེད། བ་ལང་གི་རྭ་ཅོ་ནང་ལ། བ་ལང་གི་རྭ་ཅོ་ནང་གཅོད་ཁྲི་རེད། ལགས་སོ་ལགས་སོ་ལགས་སོ། ཡ། ཡག་པོ་འགི་ཡག་པོ་འགི། འདི་ཅི་རེད། འདི་གི་རྒྱུ་ཆ་འདི་ཅི་རེད། འདི་འདི་པོ་རེད་དོ། ཡ་འདི་འཛིན་ཆ་འདི་ཨ་གུ་གུ། ངས་བོད་ཡིག་སུ་ཤི་ནང་ནི། ཧྲ་ཀ་གི་རྩ་རྒྱུ། ཤུག་པ། ཤུག་པ་གི་རྩ་རྒྱུ་རེད། ཤུག་པ་གི་རྩ་རྒྱུ། ཤུག་པ་གི་རྩ་རྒྱུ། སྣང་བ་གཞན་དུ་སོ་ཤ་ནང་ན་སྡུག་གུ་བསྡད་དགོས་པ་ཞིག་མིན་ནོ། སྡུག་གུ་བསྡད། ཤོ་པ་ཙ་ཅི་དུ་སྡུག་གུ་བསྡད། སྡུག་གུ་བསྡད་དུ་རེད་རེད་དེ་ཅི་ཅི་བཅོས་པ་ཞིག་ཤོ་པ་གི་དེ་ཤི་ཤི་གུ་དེ་སྡུག་གུ་བསྡད་ན་མ་ཤི་གི་བཟོ། ཨོ་ཡ་ཤི་ཤི་ཀ་ཟི་སྡུག་གུ་བཅོས་ཤི་ཤི་ཀ་ཟི། སོང་དུ་རུང་རྒྱ་མི་གི་ཅི་ཆི་ཞུས་དུ་རེད་རེད། རེད་རེད་རེད་རེད། ཅི་ཆི་ནི་གདོང་དུ་ཤི་ཀ་ཟི་ཅི་ལ། རེད་རེད་རེད། དེ་རེད། སྣང་བ་གཞན་དུ་ཤི་ན་ལག་པ་གི་བཅོས་ལག་པ་གི་བཟོ། ཉི་མ་གཅིག་ན་སྤང་ཆ་20 30 50ཟེར་དོན་མེད་བཟོ་ཐུབ་མ་རེད། ཨོ་ད་འདི་གཙོ་བོ་དེ། འདི་གཙོ་བོ་དྲི་མ་ཞིམ་པ་ཞིག་འདི་ཐོས་ར། དྲི་མ་སྤོས་དྲི་མ་ཞིམ་པ་ཞིག་འདི། རེད། ལགས་སོ་ལགས་སོ། ད་འདི་ཚོ་ཡིན་དེ་ཤུག་པ་དང་དེ་ནི་འདི་འདྲ་ཞིག་སྤོས་ཀྱི་ལས་དགོས་ན་དེ་ལ་རྒྱུ་ཆ་ཡག་མོ་དགོས་ཀྱི་ར། རེད། རྒྱུ་ཆ་མང་པོ་རྒྱུ་ཆ་ཅི་འདྲ་ཅི་འདྲ་དགོས་ལེ་ཡིན་ན། རྒྱུ་ཆ་དགོས་ན་ས། གནའ་སྔ་མོ་གཞན་ཞིག་ནང་ན་ཀ་མ་ཡི་སྤུ་གུ་ནི་དེ་ར་རྒྱུ་ཆ་ཅི་ཅི་ཅི་ཟེར་འདྲ་དེ་བདག་ནི་དགོས་པ་ཞིག་མིན་ན། སོང་པའི་རིང་དུ་ར་ནི། ཅི་ཞིག་ནི་方便ཡ་ཐུ་རེད་དོ། འོ་ན་རྒྱ་མིང་ཙ་ཉོ་རྒྱུ་ཉོ་ཆོག་ར། ཉོ་རྒྱུ་འདུག་ཉོ་རྒྱུ་འདུག་རེད་རེད། ཚང་མ་རྒྱ་མིང་ཙ་ཉོ་རྒྱུ། རྒྱ་མིང་ཙ་ཉོ་ཐུ་རེད། རང་གི་གཙོ་བོ་གཙོ་བོ་རང་གི་ཕི་ཧྥང་ཡ་ཆོག་གོ་རེད། ཕི་ཧྥང་ཡ་ཁོ། འོ་ཡ། ཆུ་ཙ་ནས་སྐད་པོ་རྒྱ་མ་གོང་ན། རྒྱ་མ་གོང་ན། འོ་ན། ཙ་ནས་མེད་པོ་རྒྱ་མ་ག་ཟེ་དགོས་སོ། ཉ་ནས་ང་ཕི་ཧྥང་ཅི་ཞུ་རོ། ཨ་ནི་པི་ལི་ཅི་ཞུ། ཨ་ད་པི་ལི་ཁོ་ཡ་ཐུ་རེད་རེད། ཚེ་རྫས་སྦྱོར་སྤྲོད་དགོས་རེད། རྫས་སྦྱོར་སྤྲོད་དཀར་པོ་ཞུས་རེད་ཁོ། རེད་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 རེད། ད་རྒྱུ་ཆ་ཙན་དན་དཀར་པོ། ཡི་ཨ་གོ་ར་བོད་ཡི་བོད་སྨན་ཟེར་ནི་ད་བོད་སྨན་ད་ཟེར་ནི་སྐྱིད་རོ། བོད་གི་ནི་བོད་ཟེར་ནི་བོད་འདི་ཟེར་ནི་ནས་ང་ད། རྩ་བ་དེ་སྐྱིད་ནི་མེད། རྩ་བ་ད་དང་སྐྱིད་ནི་མེད། རེད་རེད་རེད་རེད། ད་ནི་ར་བོད་གི་དྲི་མ་དེ་སྤོས་ཆེ་ནི་ཕན་ཐོགས་ན་ཅི་ཡ་ལེ་ན། སྤོས་ཕན་ཐོགས་དེ་ཨ་ཏོ་རེད། སྤོས་དོ་ཁོ་ཚེ་སོ་ཤི་ནང་ན་རྒྱ་ཡི་སོ་ཤི་ནང་ན། ཨང་ཧྲིན་ཟེར་ནི་མེད་ཨ་ནི། ཨང་ཧྲིན། ཨ་ཏི་ཤི་ནང་དུ་ཁོ། སྤོས་ཡས་བཏང་དུ་རེད། སྤོས་སེ་བཏང་དུ་ཁོ། སྣང་བ་དྭངས་པ་རེད། སྣང་བ་དྭངས་པ། ཚུལ་མ་ཉོ་གི་སྣང་ང་བཅོས་པོ་སྤོས་ཧྲེ་ཧྲི་མི་ཅི་དེ་བཏང་རེད་རུང་། རྗེས་ལོག་དེ་ནི་སོང་ནི་ཅི་བཏང་ནི་སྤོས་བཀྲ་མ་ཧྲི་མ་སྣང་ང་བཅོས་པོ། ཀླད་པ་ནང་ནང་ དྭངས་པ་རེད་གི། ཆ་ར་ཞུས་རེད། ད་ཅི་གནང་། དེ་དུས་ཁྱོད་རང་གི་ལྟ་ས་ལ་སྤོས་ཅིག་ཡག་པོ་ཅིག་ལས་དགོས་ན། ཆ་རྒྱུ་ན་ཚད་རྒྱུ་ན་ཅི་འདྲ་དགོས་ས་རེད། རེད། ཨ་ཏི་ད་ཨ་ཏི་ད་ཨ་ཡེ་ཏོ་རེད། ཨ་ཏི་ད་ཨ་གོ་ས་མ་ཡག་པོ་ཅིག་བཏང་ནི་སྤོས་ཡག་པོ་ཅིག་བཟོ་སྤོས་ཚོང་ཅིག་བཟོ་ནི་རང་ལ་ཕན་ཐོགས་ཞུ། མི་ལ་བཙོང་ནི་ལ་ཕན། ཨ་ཏི་ད་སེམས་ཅན་ཐམས་ཅད་གོ་ཕན་ཐོགས་རེད། ཨ་ལ་རྒན་གི་སོང་འདྲ་ཧྲི་རེད། ཁྱོད་ཁོ་ནི་རྫུན་མ་འདྲ་བཟོ་ཁོ་ཆ། བཟོ་ཐུབ་ཤ་ནང་ན། ལས་སླ་འདྲ་བཟོ་ཐུབ་སུ་ཤ་ནང་ན་འོ་ན་ང་ཐ་མ་གཅིག་མི་དགོས་བཙོང་ཐུབ་རེད། ཐ་མ་གཉིས་ནམ་གི་མི་དགོས་རུ་བ། ཨ་ཡ། ཡག་པོ་ཁོ་ན་བཟོ་ཤ་ནང་ན་རེད་ཏོ་རེད། ཆུ་ཐ་མ་གཅིག་ཆུ་གི་བཙོང་། ཐ་མ་གཉིས་ནི་ལ་འོང་ལ་ཆུ་ལ་འོང་ལ་ཚད་འོང་དུ་ཉུང་འོང་དུ་རེད། ཐ་མ་གསུམ་འོང་ལ་ཚད་འོང་དུ་ཉུང་འོང་དུ་རེད། རེད་རེད་རེད་རེད། རྫུན་མ་མ་བཟོ་ཤ་ནང་ན་ཨ་ཏི་ཨ་ཅི་རེད། དེ་རེད་དེ་རེད་དེ་རེད། ངོ་མ་རེད་ངོ་མ་རེད། ད་སྤོས་བཙོང་ནི་ཁྱོད་ད་སྤོས་ལས་ནས་ལོ་23འདྲ་ཅིག་རེད། དེ་ནང་དེ་ལ་ད་སྤོས་ལས་འོང་དེ་ལ་དེ་རིང་སང་ཉིན་ཕ་ཡག་མོ་བཙོང་ཨོ་ཐ་ད། སྤོས་ཡག་མོ་བཙོང་ཙག་རེད། སྤོས་ཡག་མོ་བཙོང་ཙག་རེད། ལོ་གཅིག་ལ་སྤོས་ག་ཚད་བཙོང་ས་རེད། ཁྱོད་སྒོར་མོ་ག་ཚད་རིམ་པ་བཙོང་ས་རེད། སྤོས་གཅིག་ནི་ལ་གུ་དེ་ཁ་པ་ཡི་ཧྲེ་ཤི་ནང་ན། ཁྲི་ཕྲག་20 ཁྲི་20། 20 30ནང་སྐོར་གྱི་བཙོང་ཐུབ་རེད། ཨོ་ལོ་ལོ་གཅིག་ལ་སྒོར་མོ་ཁྲི་20 30ཡོད། 20 30གྱི་བཙོང་ཐུབ། ལགས་སོ་ལགས་སོ་ལགས་སོ། ད་ཁྱེད་རང་གི་དེ་ནས་ཁྱེད་རང་ལ་སློབ་མ་དེ་འདྲ་ཨ་ཡོད། སྤོས་ལས་ཤིག་གི་ད་ཁྱོད་རང་མི་གཅིག་གི་ཚད་ཀྱི་མ་རེད་ཨ། ཁྱོད་རང་ལ་སློབ་མ་ཨ་ཡོད། ཡོད་རེད་ཡོད། ཨ་ཡེ་ངའི་དང་ན་ང་གི་བཟོ། ང་གཉིས་པོ་མི་གི་བཟོ་རེད། པོ་མི་གི་བཟོ། ཨ་ཡེ་ང་ལ་ལ་རྒན་པ་རེད་ཐེངས་རེད། ཨེ་ཁོ་ཉ་ཕལ་གྱི་ཧེ་བ་ར་ན་ད་ཅི་རེད། དེ་ཁོ་ཉ་བཟོ། ནི་གི་བཟོ་ནི་ལས་ར་ནི་ལ་བཞི་ནོ། ལས་ཀའི་མི་བཞི། ལས་ཀ་ལས་མི་བཞི་ནོ། ནི་ན་རང་གཉིས་ཕལ་ཆེར་དྲུག་རེད་དྲུག་མི་དྲུག་ནོ། ཁྱོད་རང་དང་ཁྱོད་རང་བུ་མོ་གཉིས་ད་རུང་གཞན་པ་གི་མི། མི་བཞི། མི་བཞི་མི་དྲུག་གི་ལས་བ་ར། མི་དྲུག་གི་ལས་ནི་མི་དྲུག་གི། རེད་རེད་རེད། ནི་བ། ནི་བ་དྲུག་བདུན་ཟེར་ར་རེད། ནི་བ་དྲུག་བདུན་གྱི་ར་དུ་རེད་ར། ཉི་ཟེར་རེད། ཆ་འོང་རེད་འོང་བཟོ་ས་ཡོད་མ་རེད། ཆ་འོང་དེ་ལས་ཐུབ་མ་རེད། འོང་ལས་ཐུབ་མ་རེད། འོང་རྐང་མ་བཅག་ནི་མ་རེད། འོང་ཡ། འོང་ཆེ་བ་པོ་ན་པོ་ཅི་རེད་འོང་རྐང་བཅག་མ་རེད། ཁོ་རེ་ལ་ཉི་མ་ནང་རྐང་འདི་ནང་ཡག་པོ་མ་རེད། སུ་རྐང་བྱེད་དགོས་ར། སུ་རྐང་བྱེད་དགོས་རེད། སུ་ཤ་ནང་ན། རེད་རེད་རེད། གྲི་རྐང་ཟེར་བ། རེད་རེད་རེད་རེད། གྲི་རྐང་བྱེད་རེད་རེད་རེད། དེ་རེད་དེ་རེད་དེ་རེད་དེ་རེད། ཡག་མོ་རེད་ཡག་མོ་རེད། ད་ཁྱེད་རང་ལ་དེ་ནས་ཁྱེད་རང་གི་བུ་མོ་ལ་ཁྱེད་རང་ལ་སྤུ་གུ་ག་ཚད་ཡོད། གཉིས་ཡོད་རེད། སྤུ་གུ་གཉིས། གཅིག་དེ་འདི་ཅི་ཟེར་དགོས་རེད། སྤོས་བཟོ་དོ་དེ་རེད། གཅིག་དེ་དེ་ཆེན་ཀོང་ཨན་ཅུས་ནང་དོ་རེད། ལས་ཀ་ལས་མཁན་རྒྱལ་ཁབ་ལས་བྱེད་པ། ལས་བྱེད་པ་རེད། རེད་རེད་རེད་རེད། རེད་རེད་རེད། ད་སྤོས་ལས་ནས་ཁྱེད་རང་ལ་ཕན་ཐོགས་ཆེ་པོ་འོང་ཡ་ཅི། ད་སྤོས་ལས་ནས་ཁྱེད་རང་ལ་ཕན་ཐོགས་ག་འདྲ་ན་བྱུང་། སྤོས་ལས་ན་ཡག་པོ་བྱུང་། སྤོས་བཟོ་དུས་རེད་ད། ལ་ལ་སོ་དེ་ནས་ཨ་རེད། ཞིང་ལས་ནི་ར་ནི་མི་དགོས་རེད། ཞིང་ལས་མི་ལས། ཡོད་བཞག་ཡོད་བཞག་ངོ་ར་ངོ་ར། རྒྱང་རིང་མི་འགྲོ་ཐུབ་ཟེར་ང་བརྩིས་ནི་ད་དེ་ལ་ཡ་མ་དགོས། རེད་རེད་རེད་རེད། སྤོས་ཀྱི་བཟོ་ཆུང་ནང་བསྡད། དེ་ལ་ཆུང་ནང་ལས་ར་ཆུ་རེད། རེད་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 རེད། ཡག་པོ་ནོ། ཡག་པོ་འདུག་ཡག་པོ་འདུག་ཡ་ཡོང་སྒོ་ལ་ཡག་མོ་རེད་ཨ། རེད། ཨེ་སྤོས་ནི་ཡོང་ལག་ཤེས་ཀྱི་ལ་རེད་ཨ་རེད། སྤོས་ཀྱི་ལས་ཀྱི་ལས་འདི་ཡོང་ང་ཚོ་གི་རེད། ཕ་ཨ་མྱེས་ནས་མར་དར་ཅིག་གི་ལག་ཤེས་ཡག་མོ་ཅིག་རེད་ཨ། རེད་རེད་རེད། རེད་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 རེད། རང་ང་ཉོ་རང་གི་སོང་ནི་གཏོང་དེ་ནི། ས་ཆ་སྒྲ་ལུགས་རྒྱུ་ཐོན་ནི། སྒྲ་ལུགས་རྒྱུ་ཐོན་ནི། རེད་རེད་རེད། སྒྲ་ལུགས་རྒྱུ་ཐོན་ནི། འགྱུར་བ་ཆེན་པོ་འགྲོ་ཚར་རེད། རེད། ཡ། ང་ཡིན་ཨ་ནི་ཏོ་རེད། ངའི་ཁང་པ་རྙིང་པ་རེད། 包教育 82 年 83 年 84 年 ནས་བཀོད་ནི་ཞིག་ཉོ་ལེ་མ་དགོ། ཡ། འདི་མེ་དགོ་འདི་ཁང་པ་འདི་ཁང་པ་རྙིང་པ་འདི། 82 年 ནས་དགོ་རེད། ཡ། མེ་དགོ་དུས་རེད། ཁང་པ་རྙིང་པ་ནི་རེད། ཁང་པ་རྙིང་པ་དུ། དེ་ཨ་ལ་ཐོག་ཚང་དུ་གི་རེད། དུ་གི་ནི་ཉི་བོད། རེད་རེད། ཐོག་ཚང་དུ་ནི་རེད། སྤོས་ཀྱི་བཟོ་ཏོ་ཡ་དུ་རེད་ལ་ལ་དོན་ཐག་ལ་ཡག་པོ་རེད། རེད་རེད་རེད། ཞོ་ལས་ཡག་པོ་ར། རེད་དུ་རེད་ལ། འོང་ཡ་ཏིང་ཁང་པ་ན་ཡང་ཆེ་པོ་ལེན་འདུག་ཨ། ཡ་ཏིང་ཅིག་ཀའོ། ཁང་པ་ཡག་མོ་ལེན་འདུག་འདི་ནི་ང་ན་རང་གི་འགྱོ་དུ་སུ་ཤ་ནང་ན། རྒྱལ་ཁབ་ཀྱི་བཀའ་དྲིན་ལ་ཡ། རེད་རེད་རེད། ཆུ་ཚོད་ན་ཆུ་ད་ཚོད་ཡ་དྲི་དུས་རེད། རེད་རེད་རེད། ཚང་མ་ཡིན། ཆུ་སོང་ན་ཆུ་ཡ་ཆུ། ཆུ་སོང་ན་ཆུ་ཡ་ཆུ་རང་ཡིན། ཨ་ཡ་ཚོང་རྒྱག་ན་ཚོང་རྒྱག་ཆུ། ཡ་ཀོ་རོ་ཡ་ལ་ཡ་ཆུ་དུས་རེད། སྤོས་ལས་ན་སྤོས་ལས་སྤོས་ལས་ན་ལས་ཆུ་དུས་རེད། ད་ཏིས་དྲག་སོང་། རེད་རེད་རེད་རེད། མ་དྲག་སོང་། ཁང་པ་ལ། ཡག་མོ་ཅིག་ལེན་འདུག་ཡག་མོ་ཅིག་བཀབ། སྤོས་ཀྱི་ལ་བཟོ། དེ་རེད་དེ་རེད། ཡང་ཁ་ཚོང་ཁང་གི་ལ། ཚོང་ཁང་ཅིག་ཕུ་ཡ་ད། རེད་ཡ། ཚོང་ཁང་ནི་གཙོ་བོ་ཅི་བཙོང་། སྤོས་བཙོང་ས། སྤོས་བཙོང་རེད། དང་ན་དང་ན་དུ་སྤོས་བཙོང་རེད། སྤོས་བཙོང་དེ་རེད། འོང་སྤོས་བཙོང་དེ་རེད། སྤོས་བཙོང་ད་ལྟ་ཡིན་མ་སྐྱེས་དག་མདོག་དུ་མ་ཕན་ནི་མ་རེད། རེད་རེད་རེད། རེད། འོང་། འོང་། ཁྲིན་ཏུའུ་ཞེས་ཅ་ལག་ཅ་ཁ་དགོ་ཁོ། འོང་ཡ་ནི་ལྷ་ས་ཞེས་དགོ་ཁོ། མ་ཁ། འོང་འདི་རྒྱ་ཞི་མེད་ནི་རེད་ཡ་དགོ་ཁོ། ཡ་ཡ་ཡ་མི་རེད་རེད། རེད་རེད་རེད། ཡ་སྤོས་ཁོ་འགྲོ་མ་ཅ་ལག་ཁོ། ཨོ་ཡ་ཡ། ཡ་ཡ་ལ་ཅ་ལག་ལ་མི་རེད་དེ། ཨ་ཏོ་རེད། ངས་འགྱོ་དེ་རེད། དུས་ནས་ཡ་ཅི་ནོ། རེད་རེད་རེད་རེད། ཚོང་ལ་ཡག་མོ་རེད། ཚོང་ལ་ཡག་མོ་རེད། ཆི་བཞིན་ནི་ཡག་མོ་རེད། དྲི་བཟང་ཤུག་པ་དང་ཙན་དན་དཀར་དམར། ཨང་ག་རུ། སྤང་སྤོས། བ་ལི་དཀར་པོ་སོགས་རྒྱུ་ཆ་ལས་གྲུབ་པའི་བོད་སྤོས་ནི་བོད་ཀྱི་རིག་གནས་འཚོ་བའི་ཁྲོད་དུ་མེད་དུ་མི་རུང་བ་ཞིག་ཡིན་ལ། དེ་ལ་ལག་ཆས་དང་རྫས་བཟོ་ཐབས་ཀྱི་མ་ལག་ཆ་ཚང་ཡོད། ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་བདེ་ཆེན་རྫོང་ཀོང་ཙེ་ར་ཡི་བོད་སྤོས་ལོ་ཙཱ་བ་སྐལ་བཟང་རབ་བརྟན་ལགས་ཀྱིས་ཕ་མེས་ནས་བརྒྱུད་པའི་ལོ་ཙཱ་བཟང་པོ་འདི་རྒྱུན་འཛིན་དང་དར་སྤེལ་བྱེད་བཞིན་ཡོད། འོ་ན་བོད་སྤོས་ལོ་ཙཱ་བ་སྐལ་བཟང་རབ་བརྟན་ལགས་ལ་གཏམ་རྒྱུད་ཅི་འདྲ་ཡོད་ཀྱི་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་བདེ་ཆེན་གྱི་ཀོང་ཙེ་ར་གྲོང་རྡལ་ལ་སོང་ནས་བོད་སྤོས་རྒྱུན་འཛིན་དང་དར་སྤེལ་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ང་ཀོང་ཙེ་ར་ལ་འོང་ས་དེ་སྣང་བ་ག་ནས་ནས་ཀོང་ཙེ་ར་མི་ཚང་མ་ལ་ལ་གི་ཕུ་རུ་ལས་ཤི་ད། ལ་ལ་གི་བ་རུ་ལས་ཤི་ད། རེད། བུ་མོ་ཚོ་ཡིན་ན་གོས་ཡག་མོ་སྤྲོད་ཤི་ད། རེད་རེད་རེད། དེ་ཚོ་ཚང་མ་ངས་ད་རེད་ལ། ཀོང་ཙེ་ར་གི་མི་ཚོ་གི་ཀོང་ཙེ་ར་གི་སྐོར་བྲོ་འཆམ་ཞིག་ལ་མི་ཚད། ད་རུང་ཨ་ཕ་གི་ན་གཞི་རུ་ཡང་སྤོས་ཡག་མོ་ལས་ཤི་རེད། ད་རུང་ཁྱོད་བུ་མོ་ལ་མ་ལྷ། དེ་ཚོ་ཚང་མ་ཡང་ཡག་མོ་རེད་དྲན་གི་འདུག་ལགས་སོ་ལགས་སོ། ད་ཅི་རེད་ཟེར་ན་ང་ཚོ་གི་མི་རིགས་གི་སྲོལ་རྒྱུན་གྱི་ལག་ཤེས་རེད་བ། རེད། དེ་རྒྱལ་ཁབ་ཀྱི་ལ་ད་ལྟ་ལ་སྲོལ་རྒྱུན་གྱི་རིག་གནས་ལ་མཐོང་ཆེན་བྱེད་པ་བྱ་གི་འདུག་ཨ། ད་ལྟ་རྒྱལ་ཁབ་ཀྱི་སྲིད་ཇུས་ལ་ཡག་མོ་རེད་བ། ད་ཚུལ་ལ་ཡག་དྲི་བཀའ་དྲིན་ཨ། རེད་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 རེད། བཀའ་དྲིན་ལ་ཡག་ཆེ་བཞིན་ཚན་ཚང་མི་སེམས་ལ་རང་དབང་ཞུས། ལྟོ་ཡ་ཆུ་དུ་རེད་ལ་ཆེ་བཞིན་ནི་དྲག་ནི། ཡག་མོ་རེད་ཡག་མོ་རེད། ད་ཁྱོད་རང་གི་འདི་སྤོས་བཙོང་ནས་ས་ཆ་ན་ལྷ་ས་ན་པེ་ཅིན་ན་དེ་འདྲ་ལ་སྤོས་བཙོང་ས་དེ་ན་འགྲོ་ཨེ་མྱོང་། འགྲོ་མྱོང་། འགྲོ་མྱོང་ཨ། ཡ། སྤོས་བཙོང་ས་འགྲོ་ར་ཁྱེད་སེམས་སྐྱིད་པོ་གནང་གི། སྤོས་བཙོང་ས་ནི་ལ་ཡག་པོ་འདུག་སྤོས་གི་དང་རྒྱ་ཡིག་ལ་ཟེར་ན། སྤོས་གི་སྤོས་དང་སྤོས་ཡག་པོ་གནང་ཟེར། ཁོ་དང་ནད་སྒོ་ལ་ཕན་གནང་ཟེར། ན་ཉི་དོ་ན་ང་སྤོས་དོ་ན་དོ་ན་ཟེར་རེད། ཀྲུའུ་ཧྥུ་ཞའོ་ཞེ་ཧུའེ་ནི་མ་གོ་ཟེར་རེད། ཁོ་ཉི་གོ་ཤོག་ཀོང་དེ་ཐུ་ཟེར་རེད། ཤོག་ཀོང་ཟེར་དུ་ཚང་རེ་ན་ནས་ན་ཧྥེ་ཏེ་ཟེར་ནི་ཀྱི་ནང་ནི་མེད་ནས། གློ་བ་གི་ནས། ཨོ་ཡ་གློ་བ་གི་ནས། ཨོ་དུ་ནང་ནས་ས་ཚིགས་ནང་དུ་གི། པེ་ཅིན་ཡ་རྒྱ་འོང་དུ་རེ་རེ་ཀོ་ཧྲུའུ་ཧྲེ་ཙི་ད་ཙ། སྤོས་ཁྱོད་བོད་ཀྱི་སྤོས་བཟོ་ཤོག་གནང་ན་སྤོས་མི་མང་ཨ་ཞུ་སྤོས་མི་མི་ཞུ་ཤོག་གནང་ན། ཁོ་ཚོ་ཉོ་གི་ཡིན། ཉོ་གི་ཡིན་ཟེར་རེད། སྤོས་ག་རེ་ཉོ་དགོས་ཟེར་ནས་བསྐུར་བ་ཟེར་རེད་ན་གི་རྒྱ་གི་ཧྲི་སྟོན་དགོས་ཟེར་རེད། ཧྲི་སྟོན་སྤོས་ཀྱི་ག་ཡོང་འགྲོ་གི་རེད་ཡ། ཧྲི་སྟོན་སྤོས་ཀྱི་བཞུས་མ་རེད་ད་རེད། བཞུས་ས་མ་རེད། ཧྲི་སྟོན་རེ་རོ་མི་མི་ཀྱི་འོ་རོ་ཨ་ནི། ཧྲི་སྟོན། ཧྲི་སྟོན། ཨོ་དེ་ནོ་སྤོས་ཀྱི་ཁ་དགོས། ཧྲི་སྟོན་དོན་ཅི་དགོས་གི་ཡིན། ཨོ་ཡ། ང་གི་ཟེར་བ་ཧྲི་སྟོན་མ་ཟེར་རོ་ཟེར་ཡི་པེ་ཅིན་ལ་བཞུས་མ་རེད་ཟེར་ནས། རེད་རེད་རེད། ཨ་ནི་ལག་པ་ཡི་ཟི་དེར་བ་དུ་སོང་ཨ་ནི་ལག་པ་ཡི་ཟི་དེ་ཅི་ལ་ཟི་ཅག་མ་རེད་ལག་པ་ཡི་ཟི་དེ་རེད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 ། ཨོ་ཡ། རྒྱ་མི་གི་སྐྱ་བོ་དགོས་ཐུག་སོ་ཤ་ནང་ན་འོ་སྐྱ་བོ་ལ་ཟི་ལ་མ་ཅག་རེད། ཕེ། ཀུང་ཡེ་ལ་ཅག་མ་རེད། ན་སྤོས་ཡི་ཕན་པ་དོ་རེད་འོ་ཏོ་ཀྱི་ནོ་ན་ཁོས་ཚུ་ནོ་ན་རྒྱ་ཧན་ལ་སྤོས་བཙོང་ས་རྒྱ་ཧན་ལ་ཏོ་སི་ན། ཅི་ཉ་ན་སྤོས་ཡི་སྤོས་དེ་དེ་ནད་གོ་མ་ཅི་ཕན་ན་ཟེར། ཁོ་གི་ནད་བཀག་ན་ཟེར་བ། ཨ་ཡ། ཁོ་དེ་ཡ་ས་དེ་དེ་ནོ་ཟེར། རེད་དེ། ཁོ་དེ་རྒྱ་ཡི་རེད་དེ་གི་སྤོས་གོ་དེ་འོ་ན་ང་ཁོ་མེད་ཧྲི་སོང་ན་མ་གཏོང་། ང་གོ་མེད་ཧྲི་སོང་ནི་མ་གཏོང་ཟེར་རོ། ང་ཕུག་ནི་ཁྱ་ར་ཡ་ཟེར་རོ། ང་ལན་ར་འདྲེ་ནི་ཁྱ་ར་ཟེར། མ་ལ་ནི་ང་ཚེ་ལན་ར་འདྲེ་ནི་ཁྱ་ར་ཟེར། ཨ་གོ་བུས་རང་རང་འོ་ཨ་ཏི་ཡ་ས་མ་དང་འོ་ཉེ་ནོ་ཟེར། ཨ་ཏི་ཡ་དང་མ་ཉེ་འོ་བུས་སེམས་ཨ་ཅི་མེད་ཧྲི་མ་གཏོང་ནི་ལ་ཁོ་ལ་ཕན་ཐོགས་ཀྱི་བཞུས་ན་ཨ་ལས་ལྷ་གོ་ལ་ཕན་ནི་ཡ་ལྷ་རི་དྭགས་ཆོས་སྐྱོང་སྲུང་མ་གོ་ལ་ཕན་ནི་རང་གི་ལ་བཏང་སོང་ར་ནི་མ་ནི། ན་གི་ལ་བཞིན་ནང་སོང་དུ་འོ་ད་ཅི་དྲན་ནི་མེད་ནི། རེད་རེད་རེད་ལ་ཨ་ཏི་ཡ་སྣང་ཟེར་ཏེ་རྒྱ་མི་གི་ཨ་ཏོ་ལོ་ནི། དེ་རེད་དེ་རེད་དེ་རེད་དེ་རེད། ད་ཁྱོད་སྤོས་བཙོང་ནས་ཡ་ལྷ་ས་ན་དུ་དེ་ནས་ཡང་སྤོས་བཟོ་མཁན་དེ་རེད་སོང་ཉིན་ལྷ་ས་དང་དེ་ཚོ་ས་མང་པོ་འདུག་ཨ། འདུག་ནོ། དེ་ཚོ་ས་ལྟ་ས་འགྲོ་མྱོང་། འགྲོ་མྱོང་འགྲོ་མྱོང་། ལྷ་ས། ང་ལྷ་ས་སྤོས་བཟོ་ས་ནང་དུ་འགྲོ་མྱོང་། སྤོས་འགྲོ་རན་ད། སྤོས་བཟོ་ས་དང་དམག་ནི་ལ་ལྷ་ས། དེ་ཁ་གཉིས་སྦྱར་གྱི་སྣང་མེད་ན་དེ་སོང་ནས། བཙོང་མཁན། ལྷ་ས་སྤོས་བཙོང་མཁན་ཨེ་ཡ། སྤོས་བཙོང་མཁན། དེ་ཁ་མང་པོ་ཡོད་ས་རེད། མང་པོ་ནོ། 200་300་400་དེ་ན་ཡོད་ས་རེད། ཨོ་ཡ་བཞུགས་རེད། ཨ་སོང་མི་མི་བཞུགས་རེད། ཡ། ག་རེ་ག་རེ་དཔེར་ན་སྤོས་ཡ་ཧྲུའུ་དེ་ལྷ་ས། གཙང་གཡོག་ཁྲ་རྣམ་པ་གི་སྤོས་ཡིན། གཙང་གཡོག་ཁྲ་རྣམ་པ་གི་ རེད་རེད་རེད་རེད། སྤོས་ཡག་མོ་འདུག་ད་ལྟ་རེད་ད་ལྟ་རེད། ད་དེ་ཚོ་མི་མང་པོ་ལ་ལྟ་ས་དེ་ད་ནི་ཚེ་འོང་ས་དེ་རང་གི་ཅིག་ལས་དགོས་ན་ཉམས་མྱོང་མང་པོ་སྤེལ་ཡོང་ར། རེད། རེད་རེད་རེད། སྤོས་གི་དོ་སྣང་སྤོས་ནི་ཟི་རེད་ལྷ་ས་གུ་ཉག་ཟི་དེ་ས་མི་ད་འདྲ། གུ་ཉག་གི་གཞུང་ཆ། ཡེ། དེ་རེད་རང་བཟོ། རེད་རེད་རེད། ད་ང་ཚོ་གི་སྤོས་དང་སྤོས་ལས་ཀྱི་འདུག་བོད་ཀྱི་སྨན་ཡོད་ར་བོད་སྨན། རེད། བོད་ཀྱི་སྨན་དང་སྤོས་གཉིས་ལ་འབྲེལ་བ་ཡོད་རེད་ཟེར། འབྲེལ་བ་དེ་འདྲ་ན་ཅི་གོ་མྱོང་། རེད། ཡ། དེ་དང་འབྲེལ་བ་ཞུ་རེད། དེ་འབྲེལ་བ་ཞུ་རེད་གོ་རོགས་སོ་ཞིག་ན་འོ་ན་ང་སུ་ལ་སྨན་པོ་དེ་ཟེར་ན་འོ་ན་ང་ལ་ཁ། ལ་ཐུ་བུ་གི་པེ་ནོ་ནས་ཨ་ནི་ཀའོ་ཧྲང་ཧྥང་ཡིན་ཟེར་བ་ཡ། ལ་དུ་ན། ཐུ་བུ་ནོ་དུ་པེ་རེ་ད་སྤོས་ཡས་ཀྱི་བཏང་ཟེར་ན་ནི་སྤོས་ནི་ཕན་པ་ཞུ་རེད། མི་བུ་བཟང་དེ་ནི་ལ་བཤད་རྒྱ། ན་ང་ལ་བཤད་བཅོས། ད་དེ་ང་ལ་དགོས་ཤེས་ཟེར་གོ། ང་ད་ཁྲེན་ཏུང་འདུག་ཙ་རེ་ལ་མཐོན་པོ། རེད། ཚོན་པོ་3000་4000་ས་འགྲོ་ཙ་རེ་ལ་ལ་མགོ་གྲོམ་ན་ད་གོ། རེད། ད་དེ་རེད་ད་རྗེས་མ་ལ། སྤོས་ཀྱི་འཆད་དགོས་བྱས་ས་ར། རེད། སྤོས་བྱས་ན་ད་སྤོས་དེ་ཡག་པོ་ཞིག་རེད། ད་སྤོས་ཆེ་རེད། ད་རུང་མགོ་ན་ཤི་ན་ངས་ཁྱོད་ལ་ཁ་པར་རྒྱག་ནས་ང་ད་རུང་མགོ་ན་དུ་ཟེར་འོང་ལེ་གོ། རེད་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 རེད། སྤོས་གཏོང་ན་ཟེར་རེད། སྤོས་གཏོང་ན་ཟེར་རེད་ཟེར། ཚེ་ཐང་མཁན་མོ་རོ་དེ་རེད། ཚེ་ཐང་མཁན་མོ་རོ་དེ་རེད། ཚེ་ཐང་མཁན་མོ་གི་ལྷ་ས་གཙང་གཡོག་ཁྲ་ནི་ཞིག་སྤོས་ཡི་ཅན་ཡོང་གོ་ན། ཡོང་གོ་དུས་རེད་རེད། ངི་ཙ་ཨ་ཏི་སི་ཏྲ། སྐལ་བཟང་རབ་བརྟན། ཨ་ནི་སྤོས་འདིར་བཀྲ་མ་ཉི་ནང་ས་ཅི་རིང་ཧྲིན་ནང་རིང་ནི། ཧྲིན་ནང་རིང་ནི་ཆུ་བཀྲ་མ་ཕེ་ཡག་པོ་ཅི་བཟོ་གི་རོ། ཡ་ཡ་སི་ཏི་ང་ཏི་མཁན་མོ་ཙི་སྤོས་ཤེལ་ལེན་གོ་ཨེ་ཤེལ་འོང་ཏི་རེ་ཤེལ་སྤོས་ཤེལ་ཟི། ཐེངས་གཅིག་ཕེབས་ཟི་ཏི་རེ་གོ་ཉེ་ཙི་ཡེག་ཅང་། ཨ་མ་འཇོག་ན་མ་ཕན། རེད་མི་འདུག་ཟེར། ཡ། བཀྲ་མ་མི་འདུག་ཟེར་ན། ཡ། ཨ་གི་གཉིས་པ་ཡེ་ཟི་ཏི་ར། ཟླ་བ་གཅིག་གཉིས། གསུམ་གྱི་རིགས་དེ་ལྟར་ཟི་ཏི། འོན་ཏི་ནི་པེ་རེན་ངོ་ཡེ་ཅི་རིགས་ནི་རེན་འོན་ལ་འོན་རིགས་མ་འདུག་ཟེར་ཏི། ཡ། དེ་ཐེངས་གསུམ་པེ་ཐེངས་གསུམ་པེ་རེན་ལ་འོན་ལ་འཇོག་མ་ཙ་ན། ཡ། མ་རིགས་ནི་ཟེར་ཏི། ཡ། དེ་ང་ས་མ་ཅི་གཏོང་ཐེ་ཨ་ལེ། ངས་དཀའ་ལས་དེ་འདྲ་ཅིག་རྒྱག་ཡ་ད་རུང་རེད་མི་འདུག་ཟེར་ནས། དེ་རེད་རིགས་མ་འདུག་ཟེར་དེ་རེད་ང་ཇེ་ཐེ་ཟེར་ཅི། ཨེ་ཕན་འདྲ་དེ་རྒྱ་གར་ལ་འདྲི། རྒྱ་གར་ན་འདྲི་དེ་རེད། འདི་སྤོས་བཀྲ་མ་ཧྲི་མ་འདི་ཡོན་ལེའོ་དེ་རྒྱ་གར་ལ་སྣང་མེད། རྒྱ་གར་ལ་སྤོས་པ་བཙོང་ཟིན་ནི་ཡག་པོ་ཟིན་ནི། རྒྱ་གར་ན་ཨ་ཡོང་རི་མོ་ཅི་སྤོས་ལ་ ཡག་པོ་སྣང་། གང་ལ་སྐྱོ་བོ་ན་གང་ལ་སྐྱོ་ས་སྤོས་ན་རྐང་གཅིག་གི། སྤོས་རྐང་གཅིག་གི་སི་མི་ཡོན་ནི་མ་ནི། སི་མི་ཡོན། སྤོས་རྐང་གཅིག་ལ་ཨ་མི་རི་ཀའི་ཌོ་ལར་4། རེད་རེད་རེད། འོ་དེ་འོ་དེ་དེ་སྟེར་དགོས་ན། ཨོ་གོང་ཆེ་བ་ར་ཨ་ཅག་ག་ལ། སྤོས་དེ་ཁོ་ཕར་འདྲ་མི་འདྲ་སྤོས་དེ་བཙོང་ན། ད་ཁོ་དེ་ལ་ཚད་ཀྱི་ཉི་ཁོ་ཚད་ཀྱི་ས། ཁོ་ཀྱི་ཚད། ཡས་ཁོ་དུས་རེ། སྤོས་ཀྱི་རྫས་དེ་ཚད་ཉི་ཁོ། ཚད་ཉི་ཁོ་དུས་རེ་ང་ནི་རང་ཕེ་ཟི་ལི་ཅི་ཟི་རེད་ཟི་ཅི། ལི་ཅི་ཕེ་ཟི་དེ་ཡག་པོ། ཟི་དུས་རེ་རེ་ཕེ་ཟི་དུས་རེ། ང་ཡ་ལ་སི་རེ་ན་གི་སི་ནི་ན་རྒྱ་གར་ནི་ཚེ་ཁོ་ན་གི། ན་གི། ན་གི། ན་གི་སི་ནི་ན་གི་སོང་གོང་གི། ཡ་ལ་འདི་འདི་དེ་ས་ནས་བཞུད་འདི་འདི་འདི་གི་རུང་བ། འདི་གི་རུང་བ་ནི་ལྟ་དགོས་རོ་ལྟ། འདི་འདི་རུང་བ་ནི་དེ་དེ་ན་གི་སོང་གོང་དེ་ཕྱི་ནང་ནི་ཉི་མ་21་དེ་དགོས་རེད། མི་གི། ཨོ་ན་གི་སོང་གོང་དེ་རྡོ་གི་གཞོང་པ་ནི་ཉི་མ་21། ཉི་མ་21་དེ། འོ་ཀའོ་རེན་ཆུང་དུས་སུ་ལོ་འོ་ཀའོ་རེན་ཆུང་དུས་སུ་ལོ་ལྟ་དེ་ལྟ་དེ་ཉི་མ་21་དེ་དེ་རེད་དེ། དགུ་ཐོང་གེ་ལ་ནང་ཁ་ལ། སྡིག་པ་སྦྱངས་སུ་བུ་ཞུ་རེ་ཁོ་གི་དྲི་མ་ནང་། ཨོ། དྲི་མ་ཞིམ་པོ་བྲོ་ནས་དགེ་ཐོང་ག་ལ་ནང་ཁ་ལ་སྡིག་པ་རྒྱག་རེད། ཡ་སྡིག་པ། ཡ། ཨ་ཏི་ཡ་ཀྱི། རྒྱ་ཡི་སུ་ནི་ཀུང་ཧྥུ་ཤ་བོད་ཡི་སུ་ཤ་ནི་ཁ་མེད་ཀྱི་སྒྲུང་དུ། རེད་རེད་རེད། ག་ལ་རྒྱ་ན། ག་ལས་ཀྱི་རྒྱ་དུ་སུ་ཤ་ནི་མིང་ཧྲི། རིག་མ་ཐུ་རེད། ད་ཅི་ག་ལས་ཀྱི་རྒྱ་རིག་ཀྱི་ཀུ་ཡ་དུ་སུ་ཤ་ནི། བ་རེད་ཐུག་རུ་ཨ་ནི། ལ་ངས་ལ་ལོ་23་རེད་ཚུར་ལོ་23་ནི། ལོ་ར་ང་ཀྱི་འདི་ཡག་པོ་རེད་མ་ཙ་ན། ལོ་གཅིག་ནི་ལོ་གཅིག་ལོ་དང་མོ་ནི་ཟེར་ཡང་ལོ་གཅིག་གི་མི་གཉིས་གི་ཟེར་ཏེ། བཅུ་པའི་ཁོད་ཀྱི་མི་ཧྲི་མ་ཧོ། ཨོ་ལོ་གཅིག་ལ། ཨོ་ལོ་གཅིག་སྒོར་མོ་900་ཙམ། ཨོ་900་ཙམ་མི་ཧྲི་མ་ཧོ། དེ་ཤ་ལི་པེ་རེན་ལོ་གཉིས་ནི་པེ་རེན་ཟེར་རེན་རེ། ཡི་ཆེན། ཡི་ཆེན་ཡི་ཨའི་ཅུན་ཧྲི། དོན་མ་རེད། ཡོང་སྒོ་དེ་རང་བཟོ་གོ་མ་ད། དོན་མ་མོ་མ་ཙ། ད་རེ་རང་གི་ས་ནི་གཏོང་དགོས་རུ་བ། རེད་ས་ནི་གཏོང་རེད་དེ་རེད། རེད་ཁ་མེན་སྒྲུང་དེ་རེད་ལ་ལ་ཁོས་དེ་རེད། ངས་པི་ལུ་ཟི་ནི་ལ་དེ་ནི་ཡག་པོ་དེ་ཙི་ཏྲ་དེ་འདྲ་ཟི་དགོས་ནི་མེད། ལ་ས་དེ་མ་ཟི་ནི་ཙི་ཏྲ་དེ་འདྲ་ཟི་དེ་པི་ཟི་ནི་ཡག་པོ་དེ་ཡག་དེ་དེ་ཟི་དེ་ཟི་ནི་གོང་ལ་རག་དེ་ནས་རྗེས་མ་ཁྱོད་མཁན་པོ་ལ་ཡ་ལྷ་ས་གི་དེ་ལ་རྒྱུགས་འཕྲད་སོང་བ། ཡ་མ་རེད་དེ་ཡ། ཡ་མ་རེད་དེ་དེ་ལྷ་ས་ལ། དེ་ཕྱི་ལ་ཙི་ག་ཤོག་གོ། ཡོན་ལེའོ་རོ་དེ་ལ། རྒྱ་བལ་སེ་ལ་ཙི་ག་ཁོ་འོང་། དེ་དེ་དེ་ཡག་པོ་རེད་ཤོག་ཡག་པོ་རེད། དེ་ནས་ཁོ་སེམས་དགའ་རྒྱུ་རེད། ད་ཡག་པོ་རེད། རྗེས་མ་ཁྱོད་ལ་ཡག་མོ་རེད་གི་ཟེར་དང་། ཀ་རིང་། རྒྱ་གར་ལ་ཚེ་ཁོ་འོང་དེ་རེད་རེད་ད་པི་ཡག་པོ་ཚེ་ཟེར་དེ་འདི་ཁེ་མི་ཙི། ཡེ་ཁོ་ནི་རེད་འདུག་ཨོ་ལེ་མགོ། པི་ཆུ་པི་དེ་པུ་ཙོང་རེད་ནི་ཡག་པོ་རེད་ནི། བ་ཁུ་ཙི་འཇོག་རེད། རེད་ལི་རེད། ཉེ་བཞིན་ལི་སུང་བཞིན་ཉི་ཧྲི་གི་རེད། རེད་རེད་རེད་རེད། ད་རྗེས་མ་ཁྱེད་རང་ལ་མ་འོངས་པ་ལ་རེ་བ་འདྲ་ཆེ་ཆེ་ཤི་ན་ག་འདྲ་ཡོད་ན། ད་རྗེས་མ་ལ་ཁྱེད་རང་ལ་ད་ན་པི་ཅི་ལས་ལས་ལས་ད་ལོ་20་ལས་30་ལས་40་ལས་རྗེས་མ་ཁྱེད་རང་གི་ད་མ་འོངས་པ་ལ་ཡོང་འཆར་གཞི་འདྲ་རེ་བ་ན་ཅི་ཡོད། འཆར་གཞི་ལ་ད་ཅི་རིགས་གི་སོང་ནི་གཏོང་ཐུབ་སུ་ཤ་ན་ནི། རྗེས་ཕྱི་ལ་ཡག་པོ་ཅིག་ཧྲི་ཡག་པོ་ཅིག་བཟོ། བཟོ་ཆོག་ཐུབ་སུ་ཤ་ན་ནི། འདི་འདི་རྗེས་ཁྱེད་མ་དགོས་ན་སོང་དེ། རྗེས་མ་ཆད་ན་སོང་། རྗེས་ཕྱི་རྗེས་ཕྱི་འདི་ཡག་པོ་བཟོ་ཤ་ན་ནི་ངོ་ང་གོ། བོད་ཀྱི་བོད་རིགས་ཀྱི་བསྟན་པ་ཅིག་ལ་སོང་ཟེར། བོད་ཀྱི་བསྟན་པ། གཞན་འོ་ན་ང་བོད་ཀྱི་མ་ཟེར་གོ་ར་གོ་ར་ཀྱི་མ་ཤ་ན་བོད་ཟེར་དུ་མི་ད་ཟེར་ཅི་ལ་ཉན་རུ་བ། དེ་རེད་དེ་རེད། ངོ་མ་རེད། ཐུགས་རྟོགས་ཆུག་ན་འོ་ན་ང་ཐུགས་རྟོགས་ན། རྒྱ་ཡོང་བ་ནི་ཡ་ས་རིན་ནི་མི་མི་སྐྱ་བོ་ཉན་རེད། པ་ར་ས་ཅན་ས་ཆུག་ན་ལ་འོ་ཧྲི། ཧྲིན་སྐྱ་བོ་ཉན་དུས་རེད་པ་ར་ས་ཅན་ལ་སི་དུ་མ་ཕན་ལ་ཁོ་རེད། གཞན་ནི་མེད་ན་སྤོས་འདྲ་གི་ཟི། མཚན་མོ་བཙན་ནི་བཙན་རྩ་ཡ། ཕར་འདྲ་ཟི་ད་ཅི་ཡ་ནི་རེད་རེད་རེད། རྩ་བ་ད་ཅི་ཡ་ནི་མི་ཧྲི། རེད་རེད་རེད་རེད། ཡ་ས་ཞུ་མ་རེད། རེད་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 རེད། ཡག་མོ་རེད་ཡག་མོ་རེད། ལོ་ངོ་23་ཙམ་གྱི་དཀའ་ལས་རྒྱག་དེ་ནང་ལ་དཀའ་སྡུག་མང་པོ་ཐུག་ཡ་ན་ཡང་ད་ཐ་མ་ཁྱོད་ལ་འབྲས་བུ་ཡག་པོ་ཐོབ་ས་རེད། ལགས་སོ། ད་དེ་རིང་སང་ཉིན་ཀོང་ཙེ་ར་གི་བོད་པའི་ཟེར་དེ་སྐད་གྲགས་མང་པོ་འདུག་གོ། རེད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་མ་འོངས་པ་ཡིན་ན་ཁྱེད་རང་གི་ད་གི་སྤོས་དེ་ཚོ་ཡག་པོ་ཡག་ཐོག་ཡག་རྩེ་ཟེར་དགོས་ར། ད་རུང་སྤོས་དེ་ལས་ཀྱང་ཡག་མོ་རེད་ཐུགས་རྗེ་རེད། ལགས་སོ། དེ་ནས་ང་ཚོ་སྤོས་གི་དྲི་མ་དེ་ད་ཁ་བ་དཀར་པོ་གི་སྤོས་ཟེར་དེ་སྐད་གྲགས་ཆེན་པོ་འདུག་ཨ། རེད། ད་ང་ཚོ་འདི་ན་ རྒྱབ་ན་ཁ་བ་དཀར་པོ་དང་པད་མ་གངས་རི་ཡོད་རེད་རེད། འདི་གི་འདི་ནས་མི་ལ་ནི་ང་ཚོ་གི་འབྲི་ཆུ་འབབ་བཞིན་གི་རེད། དེ་འབབ་ས་གི་དེ་ནས་ཀོང་ཙི་ར་ནས་དེ་ནས་རྒན་ལགས་གི་དེ་ནས་སྤོས་དེ་ད་སྐད་གྲགས་ཇེ་ཆེར་འགྲོ་བཞིན་གི་རེ་བ་ཡོད། ལགས་སོ། ལགས་སོ།